Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་ཉིན་བོད་ཀྱི་དགོང་དྲོའི་ཕྱག་ཚོད་10པའི་ཐོག་དང་། རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀའི་ཐོག་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་རིང་གི་གསར་འགྱུར་ཁག་ཅིག་གི་ཕྱོགས་བསྡུས་ཀྱི་ལེ་ཚན་ཞིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བོད་དང་རྒྱལ་སྤྱིའི་མཁས་པ་དང་ཚན་རིག་པ་ཚོའི་སེམས་དང་སྲོག་གི་བགྲོ་གླེང་ཐེངས་33པ་དེ་རིང་རེ་ཞིག་གྲུབ་གནང་བ་དང་། བཙན་བྱོལ་རྒྱ་གར་དུ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་བཙུགས་ཡོད་པ། ཨ་རི་དང་འཇར་མ་ནི། ཧྥ་རན་སི་བཅས་པས་དབྱིན་ཇི་དང་ལྷན་ཅིག་ལ་ཨུ་རུ་སུ་ལ་ཉེ་སྔོན་སོ་པ་ཟུར་པ་ཅིག་བསད་པའི་ཉེས་འཛུགས་དང་སྐྱོན་བརྗོད་གནང་བཞིན་པ་སོགས། གཟའ་འཁོར་འདིའི་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཙམ་མ་ཚད་ཁྱིམ་མཚེས་རྒྱལ་ཁབ་ཚོ་དང་འཛམ་བུ་གླིང་སྤྱིའི་མི་རྣམས་ཀྱི་བར་ལ་འཁྲུག་རྩོད་མེད་པར་ཀུན་བདེ་ཞིང་སྐྱིད་པ་ཡོང་བའི་ཐབས་ལམ་སྤེལ་གནང་ཡོད་པའི་ནང་ལ། བོད་བརྒྱུད་ནང་བསྟན་དང་དེང་གི་ཚན་རིག་པའི་བར་ལ་སེམས་དང་སྲོག་གི་བགྲོ་གླེང་ཞེས་པའི་མཛད་པའི་ཚོགས་འདུ་ཐེངས་33པ་དེའི་གླེང་གཞི་ནི། འགྲོ་བ་མིའི་བདེ་སྐྱིད་ཀྱི་སྐོར་བསམ་བློ་གསར་གཏོད་ཞེས་གནང་སྟེ། རྒྱ་གར་བཞུགས་སྒར་རྡ་རམ་ས་ལར་འདས་པའི་ཉིན་ལྔའི་རིང་ཚོགས་གནང་ཞིང་། དེ་རིང་རེས་གཟའ་པ་སངས་ཀྱི་ཉིན་མོར་རེ་ཞིག་གྲུབ་པ་གནང་འདུག་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྤྱན་སྒྲོན་གནང་གི་རེད། འགྲོ་བ་མིའི་བདེ་སྐྱིད་སྐོར་གྱི་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་སེམས་དང་སྲོག་གི་ལྷན་ཚོགས་ཐེངས་33པ་བསྐྱངས་བཞིན་ཡོད་པ་དེ་དེ་རིང་མཇུག་སྒྲིལ་གནང་སོང་། འདས་པའི་ཉིན་གྲངས་ལྔའི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་ནང་ཀླད་རྩའི་ཚན་རིག་པ་དང་སེམས་ཁམས་རིག་པ་བ། དེ་བཞིན་ཞིབ་འཇུག་པ་བཅས་མཁས་པ་20ཙམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར། ལོ་ངོ་བཅུ་ཕྲག་འགའ་ཤས་ནང་བྱིས་པ་དང་ཕྲུ་གུར་ཞིབ་འཇུག་གིས་མིའི་རང་བཞིན་ལྷན་སྐྱེས་ལ་བྱམས་པ་ཡོད་མེད་དང་། བྱམས་པའི་བློ་སློབ་གསོའི་ནང་སློབ་ཁྲིད་གནང་མིན་གྱི་ཁྱད་པར། བློ་འཛིན་གྱི་སྦྱོང་བརྡར་བྱས་ནས་སེམས་ཁམས་ལ་ཁྱད་པར་ཇི་ཡོད། སློབ་ཕྲུག་དང་དགེ་རྒན་ལ་སེམས་ཉིད་ཀྱི་གདོང་ལེན་བྱ་ཕྱོགས། དེ་བཞིན་འཛིན་གྲྭའི་ནང་ཆོས་ལ་མ་བརྟེན་པར་བྱམས་པ་དང་སྙིང་རྗེ་བསླབ་གཞིའི་ནང་འཇུག་རྒྱུ་ཡོད་པ་སོགས་གྲུབ་དོན་སྤྱན་འབུལ་ཞུས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པའི་ཕྱག་ལས་ལ་བསྔགས་བརྗོད་ཤུགས་ཆེ་གནང་བ་དང་ཆབས་ཅིག Now we departing, but mentally always together. ཐུགས་དོགས་ཡོད་པ་རྣམས་ལ་བཀའ་འདྲི་གནང་རྒྱུ་དང་། བྱམས་པའི་བསླབ་གཞི་རྣམས་རྩོད་རྙོག་ཡོད་སའི་ས་ཁུལ་ཁག་ཏུ་སྙོབ་ཐབས་དང་། འཛམ་གླིང་དེ་དམག་དཔུང་མེད་པ་དང་རྒྱལ་མཚམས་མེད་པའི་ཞི་བདེའི་གནས་ཤིག་ཏུ་འགྱུར་ཐབས་ལ་ཤེས་ཡོན་སློབ་གསོ་གང་འདྲ་སྤྲད་རྒྱུ་ཡོད་མེད་ཐད་གཟིགས་དགོས་པའི་ལམ་སྟོན་གནང་བ་མ་ཟད། ད་ལན་གྱི་ལྷན་ཚོགས་སུ་བཀའ་བསྡུར་གནང་བའི་གནད་དོན་རྣམས་ཕྱག་བསྟར་དགོས་རྒྱུར་ནན་བརྗོད་ཡང་གནང་སོང་། You see, you should implement what we talks here. ད་ལན་གྱི་ལྷན་ཚོགས་དེ་བཞིན་ཚན་རིག་པ་དང་ནང་པའི་མཁས་པ་ཚོས་ཤེས་ཡོན་སློབ་གསོར་དམིགས་པའི་ལྷན་ཚོགས་ཤིག་ཆགས་ཀྱི་ཡོད་དུས། དེ་རིང་སློབ་གྲྭ་ནས་དམིགས་བསལ་དགོངས་ཞུ་ཕུལ་ཏེ་དང་དུ་བླངས་ནས་ཚོགས་འདུར་ཕེབས་མཁན་སློབ་མ་བསྟན་འཛིན་བཤད་སྒྲུབ་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། ད་ང་རང་གསར་པ་ཞིག་ཤེས་ཡས་ད། ད་ང་རང་སློབ་གྲྭ་ལ་ད་སློབ་སྦྱོང་བྱས་པ་ད་ཙམ་མ་ཡིན་པ་ད་ང་རང་གསར་པ་ཞིག་ཧ་གོ་ཡས་ད་ཞིག་དེ་ཡིན། ད་ང་རང་ཚོ་ཡོད་ད་ང་རང་ཚོ་ད་ཆོས་ག་རེ་ཆོས་ངོས་ལེན་བྱེད་མཁན་གཅིག་པུ་མ་ཡིན་པ་ད་ཆོས་ངོས་ལེན་མ་བྱེད་མཁན་གཅིག་ཁོ་ཚོ་ཡང་ད་ག་རེ་ཆོས་བཟང་སྤྱོད་བྱེད་ཡས་དེ་ཚོ་ད་འོན་ཏེ་ཐོག་ནས་ད་ག་རེ་གལ་ཆེན་པོ་དཔེ་མཐོང་གི་འདུག་ད། གཞན་ཡང་དཔེ་སྟོན་སློབ་གྲྭའི་སློབ་སྤྱི་རྒན་བསྟན་འཛིན་ཆོས་སྒྲོན་ལགས་སུ་ད་ལན་གྱི་ལྷན་ཚོགས་དེར་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་དུས། འདི་ནས་ལེགས་ཆ་ལེན་ཡ་མང་པོ་ཞེ་པོ་ཞིག་འདུག་ག་ལབ་ན། དགེ་རྒན་ཡིན་ན་རེད། སྤུ་གུ་བར་གྱི་འབྲེལ་བ་ཨ་ནི་གལ་ཆེ་ཤོས་དེ་སྤུ་གུ་གི་འཛིན་གྲྭ་ནང་ལོགས་ལ་ཨ་ནི་སྤྱོད་ལམ་སྟོན་སྟངས་རེད། སྤུ་གུ་ཁོ་རང་ཚོ་ལ་དཀའ་ངལ་ཡོད་པའི་སྒང་ལ་ག་རེ་བྱེད་ཀྱི་ཡོད་ན་ཁོང་ཁྲོ་སྟོན་གྱི་ཡོད་ན་རེད། སློབ་སྦྱོང་མ་སྦྱང་ཡ་ད་ག་རེ་བྱེད་ཀྱི་ཡོད་ན་དེ་རྒྱབ་ལ་རྒྱུ་མཚན་ཅིག་ཡོད་པ་ད་ཚང་མས་ཀྱིས་ཤེས་དགོས་ཀྱི་འདུག་བསམ་གྱི་འདུག་གཞི་རྩའི་དེ་རིང་གི་ལྷན་ཚོགས་དེའི་མཇུག་བསྡོམས་དེར་སེམས་དང་སྲོག་གི་ཚོགས་པའི་སློབ་དཔོན་ཆེན་མོ་སྐུ་ཞབས་རི་ཆར་ཌེ་ཝིད་སན་ལགས་ཀྱིས་འདས་པའི་ལོ་ངོ་དེ་དག་རིང་སེམས་དང་སྲོག་གི་ཚོགས་འདུ་ལམ་ལྷོང་ཡོང་བ་ཡོད་པ་དེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་ཡོངས་ཀྱི་ཐུགས་འགན་བཞེས་ནས་ལྷན་ཚོགས་དེར་ལམ་སྟོན་རིམ་པ་གནང་བར་བརྟེན་ནས་ཡིན་པ་དང་། དེར་ཐུགས་རྗེ་ཆེ་ཞུས་སོང་ལ། ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། ད་ལན་འདིའི་ཐོག་ལ་ཡང་ཅིག་སེམས་དང་སྲོག་གི་ཚོགས་འདུ་འདིའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་པོ་ཡོང་བ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ད་ང་རང་ཚོ་གཞིས་ཆགས་མ་བཟོ་བའི་ནས་གང་ལྟར་མི་དཀྱུས་མ་ཅིག་གི་ཐོག་ནས་བཤད་པས་ན་སོ་སོས་བྱས་པ་དེ་མི་ལ་ཕན་གྱི་འདུག་ན་ག་རེ་བྱས་ན་སོ་སོ་སྐྱིད་བློ་བདེ་པོ་དང་སྐྱིད་པོ་ཡིད་ཚིམ་པར་ཡོང་གི་རེད་བ། སྐྱབས་མགོན་རིན་པོ་ཆེ་གང་ལྟར་ཐུགས་སྤྲོ་བ་དང་ཐུགས་ཚིམ་པར་ད་ལན་འདིའི་ཐོག་ནས་མངོན་གསལ་དོད་པོ་བྱུང་སོང་། རྣམ་འགྱུར་ཤུགས་ཆེན་པོ་ཐོན་སོང་། དེ་ཡིན་ང་རང་སྒེར་གྱི་ཐོག་ནས་ཡང་དགའ་པོ་ཞེ་དྲག་བྱུང་། འདས་པའི་ཉིན་གྲངས་ལྔའི་ཚོགས་འདུ་དེར་ཚན་རིག་པ་དང་ནང་པའི་མཁས་པ་ཙམ་མ་ཟད་ལས་སྣ་སྣ་ཚོགས་ནས་ཡིན་པའི་ཚོགས་བཅར་བ་300ཙམ་ནས་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནིའི་སྲིད་བློན་ལ་བསྐྱར་དུ་འདེམས་བསྐོ་བྱུང་བ་ལྕམ་ཨང་གེ་ལ་མར་ཁེལ་ལ་འཚམས་འདྲི་གནང་པའི་གསུང་འཕྲིན་གྱི་ནང་ལ། སྔར་ཕན་ཚུན་འཐབ་མྱོང་ཡོད་པའི་རྒྱལ་ཁབ་ཡིན་ན་ཡང་། ད་ཆ་སྤྱི་པའི་ཐུན་མོང་གི་ཁེ་ཕན་གཙོ་བོར་ཟིན་ནས། རྒྱལ་ཁབ་ཚོས་མཉམ་འབྲེལ་བྱས་པའི་ཡུ་རོབ་མཉམ་འབྲེལ་གྱི་བཀོད་སྒྲིག་ལ་ཐུགས་ཡི་རངས་གནང་གི་ཡོད་པ་དང་། རྒྱལ་ཁབ་ཚོའི་མཉམ་འབྲེལ་གྱི་ལམ་ལུགས་དེ་ལྟར་རིང་པོར་མ་སོང་བར་ཨ་ཧྥེ་རི་ཁ་དང་ལ་ཏིན་ཨ་མེ་རི་ཁ། ཨེ་ཤི་ཡ་བཅས་པའི་གླིང་ཆེན་དུ་དར་བའི་དགོངས་པ་ཡོད་པ་བཀའ་གནང་འདུག། བཙན་བྱོལ་རྒྱ་གར་རྡ་རམ་ས་ལར་ཡང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་གཟའ་འཁོར་འདིར་དབུ་བཙུགས་ཡོད་པ་རེད། ཕྱི་ཟླ་3་པའི་ཚེས་14་ཉིན་བཙན་བྱོལ་རྒྱ་གར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་སུ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་བཙུགས་འདུག། ད་རེས་ཀྱི་གྲོས་ཚོགས་འདི་ནི་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཆར་དངུལ་གཏན་འབེབས་གནང་དོན་ལ་ཡིན་པ་དང་། གྲོས་ཚོགས་དབུ་བཙུགས་པའི་རྟེན་འབྲེལ་གསོལ་ཇ་དང་འབྲས་སིལ་གྲུབ་རྗེས་ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་ནས་དབུ་བཙུགས་གནང་ཞིང་། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས་ཚང་མར་འཚམས་འདྲིའི་གསུང་བཤད་གནང་བའི་རྗེས། སྤྱི་འཐུས་རྣམ་པས་མི་མང་གི་བློ་འཚབ་ཆེ་བའི་གནས་ཚུལ་དང་ཁྲིམས་དང་སྒྲིག་གཞིའི་སྐོར་མང་དག་ཞིག་བགྲོ་གླེང་གནང་མུས་རེད་འདུག། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་འདི་ལོ་ཕྱི་ལོ་2018་ནས་2019་འི་བར་གྱི་སྔོན་རྩིས་ལ་རྒྱ་གར་སྒོར་མོ་ས་ཡ་2653་ལྷག་ཅིག་བཀའ་འཁྲོལ་ཡོང་བར་གྲོས་ཚོགས་ལ་འཆར་འབུལ་ཞུས་འདུག། ཕྱི་ཟླ་3་པའི་ཚེས་24་བར་དུ་ཚོགས་གནང་གི་ཡོད་པའི་གྲོས་ཚོགས་འདི་ཀུན་གྱིས་བོད་ཀྱི་བརྙན་འཕྲིན་དྲ་རྒྱ་www.tibetonline.tv་སོགས་པར་ཕེབས་ཏེ་ཐད་ཀར་གཟིགས་རྒྱུ་ཡོད་པ་རེད། ཁ་ས་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་འདུག། གསུམ་བཅུའི་དུས་དྲན་གྱི་ཉི་མ་གསུམ་གྱི་གོང་དེར་རྔ་པ་རྨེ་རུ་མ་རུ་ཡབ་ཀ་དག་དང་ཡུམ་ཀི་ལ་གཉིས་ཀྱི་བུ་ཚེ་སྒོ་མཆོག་གི་དགུང་ལོ་40་ཙམ་གྱི་ཐོག་ལ་སྐུ་ལུས་མེར་སྲེག་བཏང་ནས་མེ་སྐྱོན་ཚབས་ཆེན་འོག་སྐུ་ཚེ་མ་ཟིན་པའི་གནས་ཚུལ་ལ། ཐུགས་ཕམ་ཇེ་ཆེའི་ངང་དབུས་བོད་མིའི་སྒྲིག་འཛུགས་ཀྱི་རེས་གཟའ་ལྷག་པའི་ཕྱི་དྲོ། བཀའ་ཤག་དང་སྤྱི་འཐུས་ཁྲིམས་ཞིབ་བཅས་ཀྱིས་དབུས་པའི་གཞུང་ཞབས་དང་སེར་སྐྱ་མི་མང་འདུ་ཚོགས་ཀྱི་ཐོག་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་ནང་དུ་ཚེ་སྒོ་དམ་པ་མཆོག་གཙོས་པའི་བོད་བསྟན་སྲིད་དང་མི་རིགས་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་འདས་གསོན་ཡོངས་ལ་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་རྗེས་དྲན་གྱི་མཆོད་འབུལ་གནང་འདུག། ཐའེ་ཝན་དང་ཡུ་རོབ། ཨ་རི་སོགས་པའི་ས་ཕྱོགས་འདྲ་མིན་དུ་བོད་མི་ཚོས་བསྔོ་སྨོན་འདྲ་མཚུངས་ཉི་མ་འདྲ་མིན་དུ་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རང་ལུས་མེར་སྲེག་གི་ངོ་རྒོལ་རྔམ་སྟོན་ནི་རྒྱ་ནག་གི་འོག་ཏུ་བོད་ཀྱི་ནང་ལ་གནས་སྟངས་ཛ་དྲག་པོ་བསྟན་པ་མང་ཚོགས་ལ་གསུངས་འདུག། ཡང་ལྷ་སའི་ར་ས་འཕྲུལ་སྣང་གཙུག་ལག་ཁང་ལ་ཉེ་སྔོན་མེ་སྐྱོན་བྱུང་བའི་ཐད་ལ་ཐུགས་འཚབ་དང་བཅས། རྒྱལ་ཚོགས་ནས་ཞིབ་འཇུག་མཐིལ་ཕྱིན་པ་དགོས་པ་གསུངས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་ཐེངས་37་པའི་ཐོག་ལ་ཚོགས་མི་རྒྱལ་ཁབ་ཁག་ཅིག་གིས་བོད་ཀྱི་གནས་སྟངས་སྐོར་ལ་ཐུགས་འཚབ་སྤེལ་གནང་འདུག། ཕྱི་ཟླ་2་པའི་ཚེས་26་ནས་ཕྱི་ཟླ་3་པའི་ཚེས་23་གྱི་བར་དུ་སུད་སི་གི་གྲོང་ཁྱེར་ཇི་ནི་ཝར་རུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་དུས་37་པ་འཚོགས་བཞིན་ཡོད་སར། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཇར་མ་ནི། ཧྥ་རན་སི། ཁ་ན་ཌ། ཨ་རི། བལ་གྷེ་རི་ཡ་སོགས་པས། རྒྱ་ནག་གིས་བཙན་བཟུང་བྱས་པའི་བོད་སའི་ནང་གི་བོད་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་གནས་པ་ལ་ཐུགས་འཚབ་བཏོན་གནང་འདུག། ཡུ་རོབ་མཉམ་འབྲེལ་གྱིས་ཐེ་བའི་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་དེ་དག་གིས་བོད་ཀྱི་ཐད་ལ་ཐུགས་འཚབ་ཡོངས་གྲགས་གནང་པའི་སྐབས་སུ། བོད་ཀྱི་ནང་དུ་འགྲོ་བ་མིའི་ཐོབ་ཐང་རྩོད་པ་ལ་བརྟེན་ནས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པ་བོད་པ་ཡོངས་རྫོགས་རང་དབང་གློད་གྲོལ་དགོས་པ་དགོས་འདུན་བཏོན་གནང་སྟེ། ཁག་ཅིག་གིས་བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་མཁན་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་འཕྲལ་དུ་གློད་གྲོལ་དགོས་པ་ནན་བརྗོད་གནང་འདུག། འཇར་མ་ནི་ཡིས་བོད་ལ་ལྟ་སྐོར་ཚོགས་ཆུང་གཏོང་དགོས་པའི་དགོས་འདུན་བཏོན་འདུག། དབུས་བོད་མིའི་སྒྲིག་འཛུགས་དང་ཇི་ནི་ཝར་ཡོད་པའི་སྐུ་ཚབ་དོན་གཅོད་བཅས་ཀྱིས་རྒྱལ་ཚོགས་ཀྱི་ཚོགས་འདུ་དེའི་སར་བོད་ཀྱི་ནང་དུ་བོད་པའི་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཏུ་སོང་བའི་གོ་རྟོགས་ཀྱི་ལས་འགུལ་གཟའ་འཁོར་གཅིག་ཙམ་སྤེལ་ཟིན་འདུག། རྒྱལ་ཚོགས་སུ་བོད་དོན་དོན་གཅོད་པ་ཟླ་བ་ཚུལ་ཁྲིམས་ལགས་ཀྱིས་རྒྱ་ནག་གཞུང་གི་བཙན་གནོན་གྱི་འོག་ཏུ་བོད་ཀྱི་ནང་དུ་བོད་མི་ཚོ་ལ་སྡུག་སྦྱོང་སྣ་ཚོགས་བྱུང་བཞིན་པའི་སྐོར་ངོ་སྤྲོད་སྤེལ་ཁར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས། བོད་ཀྱི་ནང་དུ་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་རྒྱ་ནག་གི་སྲིད་བྱུས་ཁག་མཚམས་འཇོག་དགོས་པ། ཚོགས་མི་རྒྱལ་ཁབ་ཚོས་རང་སྒེར་དང་གཞན་དང་ཟུང་འབྲེལ་གྱི་ངང་ལ་རྒྱ་ནག་གཞུང་ལ་གནོན་ཤུགས་གནང་དགོས་པ་སོགས་ལས་འགུལ་སྤེལ་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལྷན་ཚོགས་ཚོགས་ཐུན་དེའི་ཚོགས་སའི་ཟུར་གཅིག་ཏུ་ཉེ་ཆར་རྒྱ་ནག་གཞུང་གིས་བཏང་བའི་བོད་པ་དང་བཅས་པའི་ཚོགས་ཁག་ཅིག་གིས། བོད་ཀྱི་ནང་དུ་རྒྱ་ནག་གཞུང་གི་འོག་ལ་བོད་པའི་རིག་གཞུང་སྲུང་སྐྱོབ་ཡོད་ལུགས་སྐོར་སྤེལ་འདུག། རྒྱ་ནག་གཞུང་གི་གླ་ཕོགས་ཡོད་པའི་བོད་རིག་པའི་ཞིབ་འཇུག་ཁང་ཞེས་པའི་ལས་མིའི་འགྲམ་མདུན་ཞེས་པས་ངོ་སྤྲོད་བྱས་པ་ཞིག་ལ། 作为我们藏族 བོད་ཀྱི་ནང་ལ་སློབ་གྲྭ་ཁག་ཏུ་རྒྱ་ཡིག་དང་བོད་ཡིག་གཉིས་ཀ་ཤན་སྦྱར་གྱི་སློབ་ཁྲིད་ལག་བསྟར་ཡོད་ལུགས་དང་། རྒྱ་ནག་གཞུང་གིས་བོད་པའི་གོམས་གཤིས་སོགས་པའི་རིག་གནས་ཀྱི་སྐོར་ཉམས་ཞིབ་དང་ཞིབ་འཇུག་པར་འགྲེམས་བྱེད་རྒྱུའི་ལས་ཁུངས་མང་པོ་བཙུགས་ཡོད་པ་དང་། དེ་ཚོ་བོད་པར་རྒྱལ་མཚན་གྱི་ངོ་བོར་བོད་ཆས་གྱོན་ནས་བོད་པ་དེའི་མགྲིན་ཚབ་ཚུལ་ལ་བྱས་འདུག། ཡང་རྒྱ་ནག་གཞུང་གིས་བཙུགས་པའི་བོད་རིག་པའི་ཞིབ་འཇུག་ཁང་ཟེར་བ་དེའི་འོག་བོད་ཀྱི་སྤྱི་ཚོགས་ཀྱི་དཔལ་འབྱོར་སྐོར་ལ་ཞིབ་འཇུག་པར་བསྐོས་པ་སྐལ་བཟང་སྒྲོལ་མ་ཟེར་བས། རྒྱ་ནག་གཞུང་གི་འོག་ཏུ་བོད་ལ་བོད་པའི་རིག་གཞུང་འབྲེལ་ཡོད་ཀྱི་ཚོང་སྤེལ་ནས་མི་ཁྲི་གསུམ་ལྷག་ལ་ལས་ཀ་སྤྲད་ཡོད་པ་དང་། ལོ་ལ་རྒྱ་མིའི་ཤོག་ལོར་དུང་ཕྱུར་30་ཙམ་བཟོ་ཐུབ་ལུགས་ཀྱི་སྐོར་སོགས་དྲིལ་བསྒྲགས་སྤེལ་གྱི་འདུག། གཞུང་འབྲེལ་མིན་པའི་ཚུལ་གྱི་ཚོགས་པ་མིང་ལ་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཉམས་ཞིབ་སླད་ཀྱི་རྒྱ་ནག་གི་ཚོགས་པ་ཞེས་པ་ཞིག་གིས་གོ་སྒྲིག་བྱས་པའི་ཚུལ་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཡུལ་གཅིག་ཏུ་རྒྱ་མིས་བོད་ཀྱི་སྐོར་ལ་དྲིལ་བསྒྲགས་ཀྱི་ལས་འགུལ་དེའི་རིགས་ནི་ཐེངས་དང་པོ་ཡིན་པ་བརྗོད་ཀྱི་འདུག། ཨུ་རུ་སུ་དང་དབྱིན་ཇི་བཅས་རྒྱལ་ཁབ་གཉིས་ཀ་ཡི་སོ་པ་དུས་གཅིག་ལ་བྱེད་མཁན་ཞིག་ལ་ཉེ་དུས་དུག་བཏང་བའི་གནས་ཚུལ་གྱི་ཐད། གཟའ་འཁོར་འདིར་དབྱིན་ཇི། ཧྥ་རན་སི། འཇར་མ་ནི། ཨ་རི་བཅས་ཀྱིས་ལྷན་ཅིག་ལ་ཨུ་རུ་སུ་ལ་ཉེས་ཁག་དང་སྐྱོན་བརྗོད་དྲག་པོ་བྱེད་བཞིན་པ་སྙན་སྒྲོན་ཞུ་གི་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཟེར་བའི་གཏན་འཇགས་ཚོགས་མི་ལྔ་པོས་ནང་ཁུལ་ཕན་ཚུན་ལ་ནག་ཉེས་བཙུགས་པ་ནི་རྒྱུན་ལྡན་མིན་ལ། བྱུང་བ་དེ་འདྲ་ནི་སྐབས་འགར་ཕན་ཚུན་དམག་འཐབ་ཀྱི་མཚོན་དོན་ལ་འགྱུར་སྲིད་པ་ཡིན་འདུག། ཚོགས་མི་ལྔ་པོ་ནི་ཨ་རི། ཧྥ་རན་སི། དབྱིན་ཇི། ཨུ་རུ་སུ། རྒྱ་ནག་བཅས་ཡིན་པ་དང་། ཉེ་དུས་ཕྱི་ཚེས་4ར་དབྱིན་ཡུལ་གྱི་ས་ཐོག་ལ། དེ་སྔ་དབྱིན་ཇི་དང་ཨུ་རུ་སུ་གཉིས་ཀ་ཡི་སོ་པ་དུས་གཅིག་ལ་བྱས་པར་གྲགས་པའི་སོ་པ་ཟུར་པ་སེར་གེ་སི་ཀྲི་པལ་དང་། དེའི་ལོ་ན་33ལ་སླེབས་པའི་བུ་མོ་ཡུ་ལི་ཡ་གཉིས་ལ་གློ་བུར་རྩ་ཕྲན་སྐྱོན་ཅན་བཟོས་པའི་མཛེས་སྡུག་བྱུང་བའི་དོན་རྐྱེན་བྱུང་བ་དེ། ཨུ་རུ་སུས་བྱས་པ་དབྱིན་ཇིས་ཉེས་འཛུགས་བཙུགས་པ་མ་ཚད། ཁ་ས་དབྱིན་ཇི། ཧྥ་རན་སི། འཇར་མ་ནི། ཨ་རི་བཅས་ཀྱིས་ཟུང་འབྲེལ་བསྒྲགས་གཏམ་སྤེལ་ཏེ། གོང་ཞུས་ཀྱི་སོ་པ་ཟུར་པ་དེ་ལ་དུག་བརྒྱབ་པ་འབྲེལ་ཡོད། དབྱིན་ཇིའི་དྲི་བ་ཚང་མར་ཨུ་རུ་སུས་ལན་རྒྱག་དགོས་པ་སོགས་གསུངས་འདུག། ཨུ་རུ་སུས་ངོས་ལེན་གཏན་ནས་བྱས་མེད་པ་རེད། མཛེས་སྡུག་དེ་ནི་ཨུ་རུ་སུའི་གཞུང་གིས་དེ་སྔ་བཟོས་པ་ཞིག་ཡིན་པ་རེད་འདུག། Certainly looks like the Russians were behind it. ཨ་རིའི་སྲིད་འཛིན་ཁྲོམ་གྱིས་ཡང་འཚེ་བ་དེའི་རྒྱབ་ལ་ཨུ་རུ་སུ་ཡོད་ངེས་མངོན་བཞིན་པ་ཁ་ས་གསུངས་འདུག། དབྱིན་ཇིས་ཨུ་རུ་སུ་ལ་གསལ་བཤད་དགོས་པའི་དགོས་འདུན་བཏོན་པ་ལ་ཨུ་རུ་སུས་ངོས་ལེན་མེད་པའི་རྗེས་སུ། ཁ་ས་དབྱིན་ཇིའི་སྲིད་བློན་མེ་ཡིས་དབྱིན་ཡུལ་ནས་ཨུ་རུ་སུའི་ཕྱི་འབྲེལ་གྱི་ལས་བྱེད་23ཕྱིར་འབུད་བཏང་པ་ནི། གྲང་དམག་གི་དུས་སུ་71ལོར་དབྱིན་ཇིས་ཨུ་རུ་སུའི་ལྷན་ཚོགས་ཀྱི་ལས་བྱེད་ཕྱིར་འབུད་བཏང་པའི་དོན་རྐྱེན་དེ་ནས། དབྱིན་ཇིས་དེ་ལྟར་བྱས་པའི་གྲངས་ཀ་མང་ཤོས་ཆགས་འདུག། དེའི་ཡ་ལན་ལ་ཨུ་རུ་སུས་དབྱིན་ཇིའི་ཕྱི་འབྲེལ་ལས་བྱེད་ཕྱིར་འབུད་བྱས་ནས་འཁོན་ལན་སློག་རྒྱུ་དང་། བྱུང་བ་འདི་ནི་དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་ཐོན་རྒྱུའི་རྙོག་དྲ་ཆེན་པོ་ནས་དོ་སྣང་གཡེང་རྒྱུའི་སྲིད་ཇུས་ཡིན་ལུགས་ཤིག་ཨུ་རུ་སུའི་ཕྱི་སྲིད་བློན་ཆེན་གྱིས་ཁ་ས་བརྗོད་སོང་། ད་དུང་ཁ་ས་ཨ་མི་རི་ཀས་ཨུ་རུ་སུ་ལ་2016གི་ཨ་རིའི་ཆབ་སྲིད་ཀྱི་འོས་བསྡུར་ཨུ་རུ་སུས་དཀྲུགས་ཡོད་ཉེན་གྱི་གནད་དོན་དང་འབྲེལ་ནས། ཨུ་རུ་སུའི་མི་སྣ་ཁག་ཅིག་ལ་དམ་དྲག་ཉེས་ཆད་གསར་པ་གསལ་བསྒྲགས་གནང་ཡོད་པ་རེད། ཨུ་རུ་སུས་ཐེ་ཇུས་བྱས་ཏེ་2016གི་ཨ་རིའི་སྲིད་འཛིན་གྱི་ཆབ་སྲིད་འོས་བསྡུ་དཀྲུགས་པ་དང་། དྲ་ལམ་བརྒྱུད་དེ་ཨ་རིའི་བཟོ་ལས་ཀྱི་ནུས་ཤུགས་མ་ལག་ཐེ་བའི་གང་སར་ཨུ་རུ་སུས་གཏོར་བཅོམ་བྱས་པའི་གནས་ཚུལ་དང་འབྲེལ་ནས། ཁ་ས་གོང་ཞུས་ཀྱི་གནས་ཚུལ་ཐོན་འཕྲལ་ཙམ་ཞིག་ལ་ཨ་རིའི་གཞུང་གིས་ཨུ་རུ་སུའི་FSBདང་GRUཞེས་པའི་བདེ་སྲུང་དང་གསང་བའི་ལྷན་ཁང་ཐེ་བའི་སྒྲིག་འཛུགས་ལྔ་དང་། དོ་བདག་19ལ་ཨ་རིའི་ནང་དུ་གང་ཡང་བྱ་མི་ཆོག་པ་སོགས་པའི་དམ་དྲག་དང་བཀག་སྡོམ་གྱི་ཉེས་ཆད་རིམ་པ་ཞིག་བཀལ་སོང་། ཡང་ཁ་ས་གནས་ཚུལ་ཐོན་གསལ་གཞན་ནི་2016གི་ཨ་རིའི་ཆབ་སྲིད་ཀྱི་འོས་བསྡུའི་ནང་ལ་ཨུ་རུ་སུའི་ཚུལ་མིན་གྱི་ཐེ་ཇུས་ཡོད་མིན་སྐོར་ལ། ཨ་རིའི་ཞིབ་དཔྱོད་པ་སྐུ་ཞབས་རོ་བར་མུ་ལར་གྱིས་སྲིད་འཛིན་ཁྲོམ་གྱིས་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བཟོ་ཚོང་ཁང་ཆེན་པོའི་ཨུ་རུ་སུ་སོགས་དང་འབྲེལ་བ་ཡོད་པའི་ཡིག་ཆ་ཚང་མ་ཁྲིམས་སར་འབུལ་དགོས་པའི་བཀའ་ཤོག་བཏང་ཟིན་པའི་གནས་ཚུལ་ཐོན་སོང་། ཨ་རིའི་ཕློ་རི་ཌའི་མངའ་སྡེའི་ནང་དུ་མེ་མདའི་མེ་མཚོན་འོག་ལ་སློབ་ཕྲུག་མང་པོ་སྡེབ་གསོད་བྱུང་བའི་དོན་རྐྱེན་དེ་བྱུང་ནས་ཟླ་བ་གཅིག་སོང་མཚམས་འདིར། ཨ་མི་རི་ཀའི་རྒྱལ་ཡོངས་ནས་སློབ་ཕྲུག་མང་པོ་ཞིག་གིས་གཟའ་འཁོར་འདིར་མེ་མདའ་དོ་དམ་བྱེད་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་དང་ལས་འགུལ་མང་པོ་བྱུང་ཡོད་པའི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་མངའ་སྡེ་ཕློ་རི་ཌ་ཡི་ཕར་ཀ་ལེན་ཟེར་བར་ཡོད་པའི་མེ་ཇོ་རི་སི་ཊོ་མི་ཌོག་ལཱས་འབྲིང་རིམ་སློབ་གྲྭའི་ནང་མེ་མདའ་བརྒྱབ་ནས་སློབ་མ་དང་དགེ་ལས་17བསད་ནས་ཟླ་བ་གཅིག་ཧྲིལ་པོ་འཁོར་བ་དང་མཉམ་དུ། གཟའ་ལྷག་པ་ཉིན་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་རྒྱལ་ཡོངས་སུ་སློབ་མ་རྣམས་སློབ་ཁང་ནས་ཕྱི་ལ་ཐོན་ནས་མེ་མདའི་དྲག་རྒོལ་གྱི་གནད་དོན་ལ་ངོ་རྒོལ་བྱས་ཡོད་པ་རེད། ཉིན་དེར་རྒྱལ་ས་ཝ་ཤིང་ཊོན་དུ་ཡང་སློབ་མ་སྟོང་ཚོ་མང་པོ་ཡོང་ནས་མི་རབས་རྒན་པ་རྣམས་ཀྱིས་ཁོ་ཚོ་ཡི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུ་ལ་འཐུས་ཤོར་བཏང་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། སློབ་མ་རྣམས་ཀྱིས་ཨ་རིའི་སྲིད་འཛིན་དང་གྲོས་ཚོགས་ཀྱིས་མེ་མདའ་དོ་དམ་ནན་པོ་བྱེད་དགོས་པའི་དགོས་འདུན་བཏོན་པ་དང་། དེ་བཞིན་ཨ་རིའི་སྲིད་འཛིན་ནས་མེ་མདའ་ཡི་མཐུན་ཚོགས་ལ་རྒྱབ་སྐྱོར་མཚམས་འཇོག་བྱེད་དགོས་པ་དང་། གལ་ཏེ་མི་མང་པོ་འདི་ལྟ་བུའི་ཚེ་སྲོག་ཤོར་བཞིན་པ་དེ་ཡིས་ཁོང་ལ་གོ་བ་གཏོང་ཐུབ་ཀྱི་མེད་ན། སློབ་མ་རྣམས་ཡར་ལངས་ནས་ངོ་རྒོལ་བྱེད་རྒྱུ་ལས་ལྷག་མེད་པའི་ཉེན་བརྡ་བཏང་ཡོད་པ་རེད། སློབ་མ་མང་པོ་འོས་བསྡུ་རྗེས་མ་ཡི་སྐབས་སུ་འོས་བླུག་ཆོག་པའི་ལོ་ཚོད་ཟིན་གྱི་ཡོད་པར་བརྟེན་ནས། ཁོང་ཚོས་འོས་ཤོག་བརྒྱུད་ནས་འགོ་ཁྲིད་འཕོ་འགྱུར་གཏོང་རྒྱུ་ཡིན་པའི་དམ་བཅའ་བཞག་ཡོད་པ་རེད། ངོ་རྒོལ་ཡོད་པའི་བུད་མེད་འདི་ཡིས་གལ་ཏེ་མེ་མདའ་ལ་འདི་ལྟ་བུའི་སྲུང་སྐྱོབ་བྱས་པ་དང་། ང་ཚོ་ཡི་མ་འོངས་པའི་རྒྱལ་ཁབ་སྐྲུན་མཁན་གྱི་ན་གཞོན་རྣམས་ཀྱི་ཚེ་སྲོག་ལ་དེ་ལྟ་བུའི་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་ན། ང་ཚོ་དཀའ་ངལ་ཆེན་པོ་ཞིག་གི་ནང་ལ་ལྷུང་ཡོད་ཅེས་དང་། བྱིས་པ་ཚོ་ང་ཚོའི་མ་འོངས་པ་དེ་རེད། གལ་ཏེ་ཁོང་ཚོས་སྲུང་སྐྱོབ་མ་བྱས་ན་ང་ཚོ་ལ་གང་ཡང་ལྷག་མེད་ཅེས་བརྗོད་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མ་ཡི་མང་གཙོ་ཚོགས་པའི་ཚོགས་གཙོ་ཆག་ཤུ་མར་གྱིས་གཏམ་བཤད་བྱས་ཡོད་པ་དང་། ཁོང་གིས་མེ་མདའ་བཀག་འགོག་ཆེད་དུ་ལས་དོན་བྱེད་བཞིན་ཡོད་པར་བརྟེན་ནས། མེ་མདའི་མཐུན་ཚོགས་ཀྱིས་ཁོང་ནི་སྤྱི་དམངས་ཀྱི་དགྲ་བོ་ཨང་དང་པོ་ཡིན་པ་ངོས་འཛིན་བྱས་ཡོད་ཅེས་དང་། དེ་ལ་ཁོང་གིས་རང་གིས་རང་ལ་སྤོབས་པ་བྱེད་བཞིན་ཡོད་ཅེས་བརྗོད་ཡོད་པ་རེད། མེ་མདའ་ཉར་རྒྱུ་ལ་དགའ་མཁན་མི་རྣམས་ཀྱིས་ཨ་རིའི་ནང་མེ་མདའ་ཉར་ཆོག་རྒྱུ་དེ་རྩ་ཁྲིམས་ནང་བཀོད་པའི་ཐོབ་ཐང་ཞིག་ཡིན་པ་མ་ཚད། རང་ཉིད་སྲུང་སྐྱོབ་ཀྱི་ལག་ཆ་ཞིག་ཡིན་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་རྒྱལ་མཆོག་༧གོང་ས་ཏཱ་ལའི་བླ་མ་མཆོག་གི་གཅུང་མོ་རྗེ་བཙུན་པད་མ་མཆོག་ལ་རྒྱ་གར་རྒྱལ་ཁབ་ཀྱི་བུད་མེད་ལ་གཟེངས་རྟགས་མཐོ་ཤོས་དེ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་འབུལ་ལམ་ཞུས་འདུག། ཉེ་ཆར་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་རྒྱ་གར་གཞུང་གིས་ཕྱི་ལོ་2017ལོའི་ནཱ་རི་ཤཀ་ཏི་པུ་རུ་སྐར་ཞེས་པའི་རྒྱ་གར་རྒྱལ་ཁབ་ཀྱི་བུད་མེད་ལ་གཟེངས་རྟགས་མཐོ་ཤོས་དེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་འབུལ་ལམ་ཞུས་འདུག། ད་ལོ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར། རྒྱ་གར་གྱི་གཟེངས་རྟགས་དེ་བུད་མེད་རླབས་ཆེན་30དང་ཚོགས་པ་དགུ་ལ་རྒྱལ་ས་ལྡི་ལིར་སྲིད་འཛིན་གྱི་ཕོ་བྲང་དུ་རྒྱ་གར་གྱི་སྲིད་འཛིན་རམ་ནཱཐ་ཀོ་བིན་མཆོག་གིས་འབུལ་ལམ་ཞུས་གནང་འདུག་པ་དང་། རྒྱ་གར་གཞུང་གི་གཟེངས་བསྟོད་ཀྱི་ནང་དུ་བཀོད་གནང་གསལ་ལ། རྗེ་བཙུན་པད་མ་མཆོག་གིས་1964ནས་བཟུང་སྐུ་ཚེ་ཧྲིལ་པོ་བོད་པའི་ཕྲུ་གུའི་བདེ་དོན་དང་ཤེས་ཡོན་གྱི་སླད་དུ་སྐུ་ལས་འབད་མེད་བསྐྱོན་ཡོད་པ་དང་། རྒྱ་གར་གཞུང་དང་དེ་བཞིན་ཚོགས་པ་གཞན་གྱི་རྒྱལ་སྤྱིའི་རོགས་རམ་ལྷན་དུ་རྗེ་བཙུན་པད་མ་མཆོག་གིས་བོད་པའི་བུ་ཕྲུག་ཚོའི་སླད་དུ་གཏན་འཇགས་སློབ་གྲྭ་10དང་ཉིན་མོའི་སློབ་གྲྭ་17། ལག་ཤེས་སློབ་གྲྭ་གསུམ། མཐོ་སློབ་སློབ་ཕྲུག་གི་ཆེད་དུ་སྡོད་སྒར་གསུམ། མཐོ་རིམ་སློབ་གྲྭ་གཅིག་བཅས་རྒྱ་གར་གྱི་ཁྱོན་དུ་བཙུགས་གནང་ཡོད་པ་དང་། སློབ་གྲྭ་དེ་དག་ནས་ཕྲུ་གུ་52000ཙམ་ཐོན་ཟིན་པ་དང་། བོད་པའི་བུ་ཕྲུག་ཙམ་མ་ཚད་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་བུ་ཕྲུག་རྒྱ་ཆེ་ཤེས་ཡོན་ལྡན་པ་བཟོས་གནང་ཡོད་པ་སོགས་བཀོད་གནང་འདུག། མཛད་སྒོའི་ཐོག་ལ་རྒྱ་གར་གྱི་བུད་མེད་དང་བྱིས་པའི་བདེ་དོན་གོང་འཕེལ་སྐོར་གྱི་བློན་ཆེན་མ་ནེ་ཀ་སན་ཇའི་གྷན་དྷི་མཆོག་གིས་གཟེངས་རྟགས་འབུལ་ལམ་ཞུ་ཡུལ་ཚང་མས་རྒྱ་གར་གྱི་སྤྱི་ཚོགས་དང་ཁོར་ཡུག་གོང་འཕེལ་བཏང་གནང་ནས་མི་གྲངས་ལས་འདས་པའི་མི་ཚེར་བཟང་པོའི་ཁྱད་པར་བཟོས་གནང་ཡོད་པ་གསུངས་བཞག། VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་འབུལ་དོན་ལ་དམིགས་ནས་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོར་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་Voice of America བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་ཝ་ཤིང་ཊོན་ནས་བོད་ལ་རླུང་འཕྲིན་གྱི་ཐད་ཀར་རྒྱང་སྲིང་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།